ཀྱི་མཛེས་སྡུག་ཐོས་འཛིན་རྣ་བས་ཉན་ཞིང་། མི་ཡུལ་གྱི་བདེ་སྐྱིད་ཡ་ཆུང་སེམས་པས་མྱོང་ཞིང་། ང་ཚོས་འཕྲིན་ལམ་བརྒྱུད་ནས་སྒོ་ཡུལ་བསྐོར་བར་འགྲོ། བོད་ཡུལ་གཏམ་གྱིས་འགྲིམ་པ། སྙིང་ཉེ་བའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་གཟའ་ལྷག་པ་ཡིན་པ་དང་། ང་ཚོ་ནི་སླར་ཡང་སྐད་འཕྲིན་སྤྱི་སྟེགས་ཐོག་འཛོམས་རྒྱུ་བྱུང་བས་སེམས་པ་ཤིན་ཏུ་དགའ་བྱུང་། རེད། ཁྱེད་ཚོས་ཤེས་པ་ནང་བཞིན་ད་ལྟ་ཁྱེད་རང་གིས་གསན་གཟིགས་གནང་བཞིན་པ་འདི་ནི་ཀྲུང་དབྱང་རླུང་འཕྲིན་ལས་ཁུངས་བོད་སྐད་འཕྲིན་ལམ་གྱི་བོད་ཡུལ་གཏམ་གྱིས་འགྲིམ་པ་ཞེས་པའི་ལེ་ཚན་རེད། ང་ནི་ལེ་ཚན་གཙོ་སྐྱོང་བ་བདེ་དབྱངས་ཡིན། ཡིན་ན་དེ་རིང་གི་ལེ་ཚན་ནང་མི་སྣ་སུ་ཞིག་ང་ཚོ་དང་ལྷན་དུ་བོད་ཡུལ་གཏམ་གྱིས་འགྲིམ་རྒྱུ་རེད། དེ་རིང་ང་ཚོས་གདན་འདྲེན་ཞུས་པའི་སྐུ་མགྲོན་ནི་གཟའ་འཁོར་གོང་མའི་གི་སྐུ་མགྲོན་ལྟར། ཁོང་ཡང་དགེ་རྒན་ཞིག་རེད། ཁོང་ནི་དཀར་མཛེས་རྫོང་མི་རིགས་སློབ་འབྲིང་ནང་དགེ་རྒན་བྱས་ནས་ལོ་ངོ་28ལྷག་ཙམ་ཕྱིན་འདུག་ལོ་དེ་འདྲ་མང་པོའི་རིང་ཁོང་གིས་རང་ཉིད་ཀྱི་ལྷག་བསམ་དཀར་པོ་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་སློབ་མ་ཧ་ཅང་མང་པོ་ཞིག་གསོ་སྐྱོང་གནང་ཡོད་རེད། ཁོང་གིས་རང་ཉིད་ཀྱི་ཁྲིད་གཞིའི་གི་སློབ་ཁྲིད་པས་ད་དུང་སློབ་མ་མང་པོ་ལ་ཡིག་གཟུགས་འབྲི་སྟངས་བསླབས་ཡོད་རེད། དེ་ཙམ་གྱིས་མི་ཚད་པར་ཁོང་རང་ཉིད་ཀྱིས་ཀྱང་ལོ་ངོ་30ལྷག་ཙམ་ལ་དགའ་མོས་དེ་རྒྱུན་འཁྱོངས་བྱས་ནས་དེང་སང་དཀར་མཛེས་ཡུལ་ན་ཧ་ཅང་སྐད་གྲགས་ཆེ་བའི་ཡིག་གཟུགས་མཁན་པོ་ཞིག་ལ་ཆགས་ཡོད་རེད། རེད། ཁོང་ནི་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་བསོད་ནམས་དབང་རྒྱལ་ལགས་རེད། ལྷན་རྒྱས་རྣམ་པ་ནས་རྒན་ཁོང་གི་གཏམ་རྒྱུད་ལ་གསན་པར་དགའ་བསུ་ཞུ། ཀྲུང་དབྱང་རླུང་འཕྲིན་ཁང་གི་བརྒྱུད་སྒྲོག་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྐབས་ང་མཐོ་གསུམ་གི་དང་པོའི་གི་བོད་སྐད་ཡིག་དང་མཐོ་འབྲིང་གི་བློ་རིག་གི་བཟུང་སྟེ་འཛིན་གྲྭ་དྲུག་ཡོད། དེ་ཚོ་ལ་དེ་ནས་ཡིག་གཟུགས་ཀྱི་སློབ་ཁྲིད་བྱ་དེ་ནས་ཡིན། དགེ་རྒན་བསོད་ནམས་དབང་རྒྱལ་ལགས་ཀྱིས་སློབ་གྲྭ་ནས་བཀོད་སྒྲིག་བྱས་པའི་སློབ་ཚན་དེ་ཚོ་རང་ཉིད་ཀྱིས་ཅི་ཤེས་གང་ཤེས་བྱས་ནས་སྦ་གསང་ལྐོག་མེད་ངང་སློབ་མ་རྣམས་ལ་ཁྲིད་ཡོད་པ་མ་ཟད། སློབ་ཁྲིད་ཀྱི་ཞོར་དེར་ད་དུང་རང་ཉིད་ཀྱི་རིན་ཆེན་གསེར་ལས་དཀོན་པའི་དུས་ཚོད་དེ་བེད་སྤྱོད་བཏང་ནས་སློབ་མ་རྣམས་ལ་ཡིག་གཟུགས་ཀྱི་ཤེས་བྱ་ཟབ་ཁྲིད་བྱས་ཡོད། ངས་དགེ་རྒན་ལ་བཅར་འདྲི་བྱས་ཏེ་གཟའ་ཉི་མ་ཡིན་པ་དང་། དེ་དུས་དགེ་རྒན་གྱིས་ཡིག་གཟུགས་ལ་དགའ་མོས་ཡོད་པའི་སློབ་མ་མང་པོ་ཞིག་ལ་རིན་མེད་ངང་ཡིག་གཟུགས་ཀྱི་ཤེས་བྱ་ཟབ་ཁྲིད་བྱས་ནས་བསྡད་འདུག་ཨོ་དེ་རེད། དེ་ནས་སློབ་གྲྭ་གི་སུ་གི་མིང་སོ་གུས་སི་ཀ་སླེབས་ར་གཟའ་ཉི་མ་རེད། ཡིན་ན་འོ་དེ་ནས་ངས་འདི་གཟའ་འཁོར་སྔ་མ་གི་ནང་ལ་ང་ཚོ་གི་མཐོ་གཉིས་གི་འཛིན་གྲྭ་གི་ནང་ལ་སློབ་མ་ཁ་ཤས་ཤིག་ཡིག་གཟུགས་ཧ་ཅང་ཡག་པོ་ཡོད། དེ་ནས་ད་འདི་གི་སློབ་དེབ་འདི་གི་ནང་ནས་ལ་དེ་ནས་བོད་ཡིག་གི་ཡིག་གཟུགས་དེ་ཚུགས་ཐེབས་དེ་མི་འདུག་དེ་མི་འདུག་ཚར་དུས་ལ་ངས་གི་ད་ཡིག་གཟུགས་གི་ཐད་དུ་འཕྲོ་བརླག་ངན་པ་སུ་འགྲོ་ས་སོང་ནས་ལ་གཟའ་ཉི་མའི་སྐབས་སུ་ལ་འདི་ཁོ་ཚོ་རུ་རུ་གི་འདས་པ་ལྟར་དུ་ཚུགས་ཐེབས་ཅིག་ཚུགས་ཅིག་གི་དེ་ནས་ཆ་བཞག་ཡིན། ད་དེ་རེད་འུ་སུ་འགོ་ཚོད་ཡིན། ད་ཐེངས་ཙམ་གྱིས་མི་ཚད་པར་དགེ་རྒན་དབང་རྒྱལ་ལགས་ཀྱིས་སྔ་མོ་ཞིག་ནས་སློབ་མ་ཚོ་ལ་ཡིག་གཟུགས་འབྲི་སྟངས་དང་དེའི་སྐོར་གྱི་ཤེས་བྱ་ཟབ་ཁྲིད་བྱེད་བཞིན་ཡོད་རེད། ང་རང་དཀར་མཛེས་རྫོང་བོད་ཡིག་སློབ་འབྲིང་ནང་ཡི་གེ་འདོན་དུས་སྔོན་ཆད་དགེ་རྒན་གྱིས་སློབ་མ་བྱས་ནས་ཡིག་གཟུགས་ཅུང་ཙམ་ཞིག་འབྲི་མྱོང་ཡོད། དེ་ནས་དགེ་རྒན་ཁོང་གིས་སློབ་མ་ཚོ་ལ་ཡིག་གཟུགས་འཛིན་གྲྭ་ཞིག་བཀོད་སྒྲིག་བྱེད་དགོས་པའི་རྒྱུ་མཚན་དང་། དེ་བཞིན་དགེ་རྒན་ཁོང་གིས་ག་དུས་ནས་འགོ་བརྩམས་ཏེ་ཡིག་གཟུགས་འབྲི་འགོ་བརྩམས་པ་ཡིན་ནམ། ཡིག་གཟུགས་ཐད་ལ་ད་རང་ཉིད་འུ་ཚོ་སློབ་མ་ཚོ་ལ་ཡིག་གཟུགས་ཁྲིད་རྒྱུ་ལ་དགའ་པོ་ཡོད། དེ་དུས་དེ་ནས་སློབ་མ་ཚོ་གི་གཞུང་དེ་འུ་ཚོ་ཤུགས་ཆེན་པོ་གི་དེ་དེ་གལ་ཆེ་ཞིག་རེད་འགོ་སོ་སོ་ནི་རེད། མ་གཞི་ང་འུ་ཚོ་ཆུང་ཆུང་སྐབས་ནས་འུ་ཚོ་ཡིག་གཟུགས་ལ་དགའ་ཞེན་ཆེན་པོ་ན་ཡོད། སྔོན་མ་ང་ཚོ་གི་འདི་བཟའ་ཚང་གི་ནང་ལ་དེ་ནས་ཨ་ཞང་དེ་འདྲ་ཅིག་ཡོད། ཁོ་གི་འུ་ཚོ་སྔ་མ་གི་ང་ཚོ་གི་གྲོང་པ་གི་ནང་ལ་གནའ་སྔ་མོ་ལ་རྒན་བཀྲ་རྒྱལ་ཟེར་མཁན་ཟིག་ཡིག་གཟུགས་ལ་ཧ་ཅང་འུ་ཚོ་མཁས་པ། དེ་ནས་པར་ཤིང་དེ་ནས་བརྐོ་མཁན་ཅིག་ཡོད་ད་ཟེར། དེ་གི་འདི་ནས་ལ་ད་ཡིག་གཟུགས་གང་ལ་གང་འཚམ་ཅིག་སྦྱོང་མྱོང་ཟེར། དེ་དུས་དེ་ནས་ཡིག་གཟུགས་གི་དཔེར་ན་དེ་ནས་ཆུ་ཀ་ར་ཀ་དེ་དུས་དེ་ནས་དེ་ན་ཡག་ད་ཤ་ད་ཟེར། དེ་དུས་ནས་ང་རང་ཡིག་གཟུགས་ལ་དགའ་ཞེན་ཆེན་པོ་ན་ཆགས་སོང་། ལྷག་པར་དུ་ང་ཚོ་སློབ་ཆུང་གི་སྐབས་སུ་རྒན་བསོད་ནམས་དངོས་གྲུབ་ཁོ་ཁོ་རང་ད་ཡིག་གཟུགས་དེ་ཚོ་ལེགས་པོ་མ་རེད་ཟེར་ནས། དེ་ནས་ཡིག་གཟུགས་ལ་ཧ་ཅང་དོ་སྣང་ཆེན་པོ་བྱེད་ཀྱི་ཅིག་དེ་ནས་སློབ་གྲྭ་གི་སུ་གྲོལ་ཚར་དུས་ལ་ཕྱི་དྲོ་ལ་སུ་སློབ་མ་10ལྷག་ཙམ་ཞིག་ལ་ཟུར་ཁྲིད་བཟོ་བ་རེད། དེ་དུས་ལ་དེ་ནས་ང་ཚོ་གི་ཡིག་གཟུགས་ཁྲིད་བྱས་ནས། ཨོ་དེ་ནས་རྒན་གི་དཔེ་ར་ན་བྱས། དེ་ནས་ཟེར་ནས་དེ་དུས་ནས་དེ་ནས་ང་ཡི་གེ་ཡིག་གཟུགས་ལ་དགའ་པོ་དེ་ནས་ཆགས། དེ་ནས་མི་རིགས་སློབ་འབྲིང་ནང་ལ་བཙན་འགྲོ་དུས་ལ་ང་དང་དེ་ནས་ཡིན་ནས་རུམ་པ་ཚ་ནས་གི་དེ་ནས་སློབ་མ་གཅིག་ཡོད། ང་གཉིས་མ་གཏོགས་དེ་ནས་ཞ་ཡི་ཁྲིད་བྱེད་མཁན་དེ་ཕལ་ཆེར་མང་གི་ཟེར་ཆོག་དེ་ནས་དེ་ནས་ཡིག་གཟུགས་ཐད་ལ་བཟོ་ཡོང་ནི་རེད། དེ་ནས་ད་བོད་ཡིག་སློབ་འབྲིང་ནང་ལ་བཟོ་ཡིག་གཟུགས་ཀྱི་སྐད་ཁྲིད་བཟོ་ཐུབ་དེ་ཅི་འདྲ་རེད་ཟེར་ཞུ་ན། ངས་བཤད་དེ་ནས་རྒན་ཞོགས་དུང་ཧ་གོ་ར། རྒན་ཞོགས་དུང་ང་ཚོ་གི་སྐད་ཆ་ཁོ་ཕེབས་ཟེར་གི་སྐད་ཆ་ཞུས་ནས་ལ་ད་ཡིག་གཟུགས་ཅིག་སྦྱངས་ན་དེ་ནས་དེ་གི་ ངེས་པར་དུ་ཕན་ཐོགས་ཆེན་པོ་ཡོད་ས་རེད་མ་གཏོགས། དེ་ཚོ་དེ་ནས་ཡིག་གཟུགས་ཀྱི་འབྲི་སྟངས་དང་དེ་ནས་འདེབས་སྟངས་ཀྱི་ཆ་ནས་ལ་ཧ་ཅང་ཞན་པོ་རེད་གི། དེ་ཡིག་གཟུགས་ཚོད་ལྟ་ཅིག་བཞག་བཞག་ས་དེ་ནས་དེ་ནས་ངས་གི་འོ་ཟུག་འགོ་བཙུགས་ནས་སློབ་གྲྭ་གི་ནང་ལ་འོ་ཟུག་འཛིན་གྲྭ་ཁག་སོ་སོ་ལ་འོ་ཟུག་ཡིག་གཟུགས་ཁྲིད་པ་རེད། ད་ལྟའི་བར་དུ་དགེ་རྒན་དབང་རྒྱལ་ལགས་ཀྱིས་སློབ་མ་རྣམས་ལ་ཡིག་གཟུགས་འབྲི་སྟངས་དང་དེའི་སྐོར་གྱི་ཤེས་བྱ་ཁྲིད་ནས་ལོ་ངོ་28ལྷག་ཙམ་ཕྱིན་འདུག་ལོ་ངོ་28ཀྱི་ནང་དུ་རགས་རྩིས་ཤིག་བརྒྱབ་པ་ཡིན་ན། དགེ་རྒན་གྱིས་ཡིག་གཟུགས་ཀྱི་སློབ་མ་3000ནས་4000བར་ཞིག་གསོ་སྐྱོང་བྱས་ཚར་བ་རེད། དེ་ནས་རྒན་གྱིས་སློབ་མ་རྣམས་ལ་ཡིག་གཟུགས་ཁྲིད་དུས་ཁོང་གིས་འཕྲད་པའི་དཀའ་ལས་ཆེ་ཤོས་དེ་གང་འདྲ་ཡིན་ནམ། དེ་ནས་ཡིག་གཟུགས་ཁྲིད་པའི་སྐབས་སུ་ལ་དཀའ་ངལ་ཆེ་ཤོས་ན་དེ་ད་སྨྱུག་ཁ་གི་ཁྲིད་ཀྱི་དུས་ལ་སྨྱུག་ཁ་གི་བཞོག་རྒྱུ་དེ་གི་ཐད་ལ་དེ་ནས་དཀའ་ངལ་ཅིག་ཡོད་གི། སྨྱུག་ཁ་བཞོག་གི་དུས་ལ་འཛིན་གྲྭ་གཅིག་གི་ནང་ལ་དེ་ནས་དུས་ཚོད་གཅིག་གི་ཐོག་ལ་སློབ་མ་40་50གི་སྨྱུག་ཁ་བཞོག་གི་དུས་ལ་དེ་ཚོ་དཀའ་ལས་གནང་གི། ཡང་ལྷག་པར་དུ་དེ་ཚོ་འདི་སྤྱིར་བཏང་ཡི་གེ་འབྲི་བ་ལ་སོགས་ཡིག་གཟུགས་ཀྱི་འབྲི་མཁན་མཁན་པོ་དག་ངོ་ཅིག་སྨྱུ་གུ་རེད། དེ་དུས་དེ་ནས་གྲི་ཧ་ཅང་རྣོན་པོ་ཅིག་མ་ནི་དེ་ནས་སྨྱུ་གུ་དེ་ཡག་པོ་བཞོག་མི་ཐུབ། དེ་དུས་ལ་དེ་ནས་གྲི་ཧ་ཅང་རྣོན་པོ་དེ་འདྲའི་འོ་ཟུག་གྲི་དེ་སྐམ་པོ་ན་ཟེར་རེད་གི། དེ་དུས་ལ་དེ་ནས་དེ་གི་ཐད་ལ་ཞུ་ཅིག་དཀའ་ངལ་འདྲ་འདུག་དེ་མིན་གི་དེ་ནས་ཚོ་ཚོ་རེ་ལ་སློབ་མ་གི་ཁྲོད་ལ་དེ་ནས་ཡིག་གཟུགས་ལ་སྤྲོ་བ་མེད་མཁན་དེ་ནས་ཁ་ཤས་དེ་ནས་བབས་གི་དེ་ལ་དེ་ནས་དེར་རྗེས་ལ་ད་བཀའ་སློབ་ན་སྤྲད་དེ་འདྲ་གི་ཐད་ལ་འོ་ཟུག་ཅིག་ཟེར་འོ་ཟུག་ལ་དཀའ་ལས་ན་ཅུང་ཟད་མ་གཏོགས་དེ་ནས་ཡིག་གཟུགས་བཞོག་རྒྱུ་དེ་ཞིག་པོ་རེད། རེད་རེད། དེ་ནས་རྒན་གི་དཔེ་ད་སུ་ཕྱིར་དྲན་སུ་བཟོ་ནི་རྒན་དཔེ་ན་སེ་ན་སློབ་ཚན་རྩིས་ལ་རྒན་གི་སྨྱུ་གུ་མང་ཤོས་ཆི་ཟིག་སུ་བཞོག་ནི། སྨྱུ་གུ་མང་ཤོས་འདྲ་པོ་དེ་ད་མི་རིགས་སློབ་འབྲིང་གི་སྐབས་སུ་ལ་འཛིན་གྲྭ་གཉིས་མཐོ་འབྲིང་གི་འཛིན་གྲྭ་གཉིས་དང་པོ་ཚིག་དག་ར། དག་གི་དེ་ལ་དེ་ནས་སྨྱུ་གུ་གསར་དུ་བཞོག་གི་རེད། ཁག་དེ་དེ་འཛིན་གྲྭ་རེ་གི་ནང་ལ་ཕལ་ཆེར་སློབ་མ་50་60བཟོ་རེད། དེ་ནས་ད་ཚོགས་ཐེངས་གཉིས་ཀྱི་ཐོག་ལ་སྨྱུ་གུ་དེ་ནས་100དུ་དེ་ཟིག་བཞོག་གི་རེད། དགེ་རྒན་ལགས་ཀྱིས་འདི་འདྲ་བྱས་གསུངས་ཡོང་དུས་སྔོན་ཆད་ཀྱི་འདས་དོན་མང་པོ་ཞིག་ངའི་སེམས་ལ་དྲན་ཡོང་གདའ། དེ་དུས་གཟའ་འཁོར་རེ་ལ་ཡིག་གཟུགས་ཀྱི་ཚོགས་འདུ་གཉིས་རེ་མ་གཏོགས་ཡོད་མ་རེད། དེ་བས་སློབ་ཕྲུག་ཚོ་ག་དུས་ཡིན་ན་ཡང་རྒན་ལགས་ཀྱིས་ཡིག་གཟུགས་སློབ་ཚན་ལ་ངང་སྒུག་བྱེད་རེད། རྒྱུ་མཚན་ཅི་རེད་ཟེར་ན། དེའི་སྐབས་སུ་ང་ཚོས་སེམས་ལྷོད་ལྷོད་བྱས་ནས་ཡིག་གཟུགས་འབྲི་ཆོག་པ་ཙམ་གྱིས་མི་ཚད་པར། ཡིག་གཟུགས་འབྲི་ཞོར་དུ་གླུ་དབྱངས་སྙན་པོ་རེ་རེ་ལ་ཉན་ཆོག་རེད། དེ་དུས་ད་དུང་རྒན་ལགས་ཀྱིས་ད་ཚ་གདུང་གི་ཚུལ་དུ་ང་ཚོ་ལ། ཁྱེད་ཚོས་ཀྱི་ཡིག་གཟུགས་ཡག་པོ་འབྲི་དང་། གལ་སྲིད་ཡིག་གཟུགས་ཡག་པོ་ཞིག་འབྲི་ཤེས་ན། ཁྱེད་ཚོའི་གི་གཤིས་གཟུགས་ཡང་ཇེ་ཡག་ཏུ་ཆགས་རྒྱུ་རེད་ཅེས་ང་ཚོ་ལ་སྐུལ་མ་མང་པོ་གཏོང་མྱོང་ཡོད། དེ་ནས་ཡིག་གཟུགས་འབྲི་དུས་གཟབ་གཟབ་བྱེད་དགོས་པའི་གི་ཆ་དང་སྨྱུ་གུ་འཛིན་སྟངས་ཀྱི་ཐད་ལ་དགེ་རྒན་ཁོང་ལ་དགོངས་ཚུལ་གང་འདྲ་ཡོད་དམ། དེ་ད་འདི་ཡིག་གཟུགས་བྲིས་སྐབས་སུ་དེ་ནས་ཡིག་གཟུགས་སྨྱུ་གུ་ལ་འོ་ཟུག་འཛིན་སྟངས་དེ་ཧ་ཅང་གལ་ཆེན་པོ་རེད། ཅི་རེད་ཟེར་ཞུ་ན། སྔས་མ་དེ་ནས་སློབ་མ་ཚོ་ད་སློབ་ཆུང་ནང་ནས་གསར་དུ་ཡོང་མཁན་དེ་ཡོད་ར། དེ་ཚོ་ལ་ཐོག་མ་འོ་ཟུག་འདི་ཡིག་གཟུགས་ཁྲིད་སྐབས་སུ་ལ་སྨྱུ་གུ་འཇུ་སྟངས་ཆ་ནས་ལ་འོ་ཟུག་འཇུ་སྟངས་མི་འགྲིག་པ་དེ་ནི་མང་པོ་གི། དེ་ཕལ་ཆེར་འོ་ཟུག་སློབ་ཆུང་གི་ནང་གི་བོད་ཡིག་དགེ་རྒན་གི་ད་ཡི་གེ་གི་འབྲི་སྟངས་གི་འོ་ཟུག་དེ་འདྲའི་ཆ་ཚང་ཅིག་ད་སྨྱུ་གུ་བཀོལ་སྟངས་ཟེར་གི་ར། དེ་ནི་ཆ་ཚང་བྱུང་མེད་པའི་རྒྱུ་མཚན་ཅིག་དེ་ནི་ཡིན་ས་གི་སོ་སོ་དྲན་ཡོད། དེ་ལ་སྨྱུ་གུ་གི་འཇུ་སྟངས་ཐད་ལ་སྔས་མ་དེ་ནས་གཞིས་བྱེས་བོད་སློབ་གྲྭ་གི་ནང་ལ་ཨ་ཁུ་རིན་པོ་ཆེ་གི་ཅིག་ཟེར་བ་ནས་ཅིག་གོ་ཅིག་ག་ཡ་འདི་སློབ་ཁྲིད་གི་དབུ་ཁྲིད་ཅིག་གི་དེ་ནས་ང་ཚོ་གི་འོ་ཟུག་སློབ་གྲྭ་གི་ནང་ལ་དེ་ནས་འདི་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་འདི་ནས་ཁྲིད་ཤོག་ཟེར་ཨ་ཁུ་རིན་པོ་ཆེ་ལ་ཡར་ཞུ་དུས་ལ། ཨ་ཁུ་རིན་པོ་ཆེ་གི་ད་ཁྱེད་ཚོ་གི་འགྲོ་ལུགས་འདུག་ལུགས་ཅིག་ཁྲིད་གི་ཁེ་མ་རེད་དེ། སྨྱུ་གུ་གི་འཇུ་སྟངས་དེ་ཅིག་ཁྲིད་གི་ཟེར་གི་ཟེར་དེ་ནས་ཟེར་ལུགས་དེ་ནས་གོ་མྱོང་། དེའི་ཆ་ནས་ལ་དེ་ནས་རང་གི་ཡིག་གཟུགས་ཁྲིད་སྐབས་སུ་ལ་སྨྱུ་གུ་འཇུ་སྟངས་གི་ཐད་ལ་དོ་སྣང་ཤུགས་ཆེན་པོ་བཟོ་མྱོང་། སློབ་མ་ཚོ་ལ་འོ་ཟུག་འཇུ་སྟངས་དེ་དེ་ནས་མཐེ་བོང་དང་རེད། འདི་གི་མཛུབ་མོ་གཉིས་ཀྱི་བར་ལ་དེ་ནས་འཛུགས་གི་ལུགས་དང་། དེ་དང་དེ་ནས་འདི་གི་པར་ཆས་གི་ནང་ལ་ཞྭ་ཕུད་རས་གི་སྒོ་ང་ཤོག་ཚོ་ཟེར་དེ་ནས་བསྟུན་པ་ཁུ་བསྟུན་པ་བཞག་གི་ལུགས། དེ་ནས་སྨྱུ་གུ་དེ་ཧ་ཅང་མཐོ་གོ་ལས་མི་རིང་བ། འཛུགས་གོ་ལས་མི་དམའ་བ། གལ་སྲིད་སྨྱུ་གུ་དེ་རིང་ཆེ་སོང་ན་དེ་ནས་སྙིང་ཕུད་ཀྱི་དོ་རེད། གདོང་པ་ལ་རྨ་བཟོ་བཞིན་འདི་འདྲ་ཉེན་ཁ་གི་བཟོ་རེད། དུས་ཆེ་དེ་ནས་དེ་ནས་མཛུབ་མོ་དང་དེ་མཐེ་བོང་གཉིས་ཀྱི་བར་ལ་སུ་འགྲིག་དཀའ་མོ་ན་ཟེར་རེད། དེ་ཁོ་ཚོ་ལ་དེ་ནས་སྨྱུ་གུ་གི་འཛུགས་སྟངས་དེ་ཅིག་རེ་རེ་བཞིན་དུ་སུ་ངོ་སྤྲོད་བཟོ་ཅིག་བཟོ་གི་ཡོད། ང་ཚོ་ཚང་མས་ཀྱིས་ཤེས་པ་ལྟར། མི་མང་པོ་ཞིག་གིས་དཀའ་སྤྱད་འབད་བརྩོན་དང་སེམས་ཤུགས་ལ་བརྟེན་ནས། ཕྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ལ་གཏན་འཁེལ་བྱས་ཡོད་པ་རེད། དེ་བས་དེང་སང་ད་ཡིག་གཟུགས་ཀྱི་སྒྱུ་རྩལ་ལ་དོ་སྣང་བྱེད་མཁན་གྱི་མི་ཡང་ཇེ་མང་དུ་ཆགས་ཡོད་པ་རེད། དེའི་སྐབས་སུ་དགེ་རྒན་དབང་རྒྱལ་ལགས་ཀྱིས་མི་མང་པོ་ཞིག་གིས་ཡིག་གཟུགས་སྦྱོང་བ་ལ་མཐུན་རྐྱེན་བསྐྲུན་ཆེད། ཁོང་གིས་བྲིས་དཔེ་མང་པོ་ཞིག་གསར་རྩོམ་གནང་ཡོད་པ་རེད། ང་ཚོ་གི་རོགས་རོགས་པ་རེད། གཉེན་ཉེ་ཚན་རེད། ཚང་མ་གི་དེ་ནས་ཁྱེད་ཀྱི་ཡིག་གཟུགས་རེ་བྲིས་དཔེ་ཅིག་བྲིས་བཞག་ན། དེ་ནས་དེ་གི་སྤྱི་ཚོགས་ཁྲོད་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར་ང་ལ་རེ་བ་ན་མང་པོ་རྒྱག་ནས། ཡིན་ནའང་ངས་སྐབས་དེ་དུས་ལ་དེ་ནས་དོ་སྣང་ཡང་ཆེན་པོ་བཟོ་རྒྱུ་རེད་མ་སོང་། ད་ཕྱིས་སུ་ཕྱིས་སུ་ང་མི་རིགས་སློབ་འབྲིང་ནང་ལ་སློབ་ཁྲིད་བྱེད་པའི་སྐབས་སུ་ལ་རིགས་སློབ་ཁང་གི་ཆ་སྐད་དང་། འདི་གི་གྲོང་གསེབ་ཀྱི་འུ་ཚོ་སློབ་ཆུང་གི་དགེ་རྒན་མང་པོ་ཞིག་འུ་ཚོ་མི་རིགས་སློབ་འབྲིང་གི་ནང་ལ་དེ་ནས་ཟབ་སྦྱོང་ལ་བརྩིས་ཏེ། དེ་དུས་དེ་ནས་ངེད་ཀྱི་ཡིག་གཟུགས་ཁྲིད་པ་རེད། ཁྲིད་དུས་དེ་ནས་དགེ་རྒན་ཚོ་གི་འུ་ཚོ་ཡིག་གཟུགས་ལ་དོ་སྣང་ན་ཤུགས་ཆེན་པོ་ན་དེ་ནས་བཟོ་ད། དེ་ནས་ངེད་ཀྱི་ད་ཡིག་གཟུགས་ཀྱི་བྲི་གཞི་གི་དུས་སུ་ལ་བག་འགའ་དྲན་ནས་ང་ཅིག་བྲིས་བཞག་ན་ཕན་ཐོགས་ཤིག་འབྱུང་ས་ར་བསམ་ནས་དེ་ནས་ངས་ཟླ་བ་གཅིག་གི་ནང་ཁུལ་ལ་ཅི་ར་གུ་ར་ཟ་སློབ་ཁྲིད་བྱེད་པའི་གི་ཞོར་ལ་ཅི་ར་གུ་ར་ཟ་དེ་ནས་མཐའ་མ་དེ་ནས་ཡིག་གཟུགས་དེ་དཔེ་ཆ་དེ་དེ་ནས་མི་ནས་རང་གི་པར་སྐྲུན་བཟོ་ཐུབ་དེ་ནས་རེད། འདི་ནི་དགེ་རྒན་ཁོང་གིས་ཡིག་གཟུགས་བྲིས་པའི་དང་པོ་དེ་ཡི་གི་དམ་བཅའ་རེད། འདི་ཙམ་གྱིས་མི་ཚད་པར། ཕྱི་ལོ་1989ལོར་དགེ་རྒན་ཁོང་ཉིད་སློབ་གྲྭ་ནས་མཐར་ཕྱིན་པ་ནས་བཟུང་ཁོང་གིས་ཅི་ནུས་གང་ནུས་ཀྱིས་དཀར་མཛེས་རྫོང་གི་ཡིག་གཟུགས་རིག་གནས་དང་ང་ཚོའི་གི་རིག་གནས་ལ་བྱས་རྗེས་ཆེན་པོ་བཞག་ཡོད་རེད། དེ་89ལོ་ལ་ང་ད་མི་སློབ་མཐར་ཕྱིན་གི་ར། དེ་དུས་ལ་ང་དང་དེ་ནས་ངའི་གི་རོགས་པ་དེ་ན་ཅིག་ང་གཉིས་གི་དཀར་མཛེས་རྫོང་གི་ད་ལས་ཁུངས་ཡོད་ར། ལས་ཁུངས་ཚང་མ་གི་སྒོ་གཞུག་དེ་ང་གཉིས་གི་འུ་ཚོ་བྲིས་ཡོད་རེད། དེ་རེད། དེ་ཕྱིས་སུ་ལ་ངའི་གི་ལམ་གྲོགས་སྐལ་བཟང་རྣམ་རྒྱལ་གི་དེ་རྣམ་ཐར་ཆ་ཚང་ཅིག་འུ་ཚོ་དེ་ནས་བྲིས་ཡོད། དེ་དུས་དེ་ནས་ཅི་ཅི་ཟེར་བྲིས། ད་ཁ་སང་ངས།